རིན་ཐང་གི་ཟེར་བའི་མིང་བྱང་འདི་ནི། ང་དང་ངའི་ཁྱིམ་གཞིས་ཞི་བའི་ངོ་གདོང་ལ་ཞུགས་པའི་གསེར་མདོག་གི་འོད་སྣང་ཡིན་ལ། རིན་ཐང་གི་ཟེར་བའི་མིང་བྱང་འདི་ནི། ངའི་སྐད་ཤུགས་མཐོ་རུ་འདེགས་པའི་བློ་སྤོབས་དང་། ངའི་སྒལ་ཚིགས་དྲང་བོར་བསྲང་བའི་གཞི་རྩ་ཡིན། ཡང་གཅིག་བཤད་ན། རིན་ཐང་གི་ཟེར་བའི་མིང་བྱང་འདི་ནི། ང་ཁོ་ནར་དབང་བ་ཡང་མིན་ཏེ། འདི་ནི་ཕུ་ནུ་མིང་སྲིང་ཚོའི་མིག་ལམ་གྱི་ཁྱེད་དང་ངའི་གསལ་ཐག་ཆོད་པའི་གཟུགས་བརྙན་དང་། ངོམ་དུ་རུང་བའི་གཅེས་ནོར་གཅིག་པུ་ཡང་མ་ཡིན་ནམ། དེ་བས་ན། ངས་ད་དུང་ཕ་ཡུལ་དང་ཕ་ཡུལ་གྱི་ཕུ་ནུ་མིང་སྲིང་ཚོ་མིག་གིས་འཚོས་ནས། སྙིང་གིས་བསྒོམས་ནས། ངག་གིས་བླངས་ནས། ང་ད་དུང་ཁྱེད་ཀྱི་ཁ་དོག་བཀྲ་བའི་འཇིག་རྟེན་དུ་སྙེག་གི། ང་ད་དུང་ཁྱེད་ཀྱི་རྒྱུ་འབྲས་འཛོམས་པའི་སེམས་ཁོང་དུ་སྙེག་གི། ང་ད་དུང་ཁྱེད་ཀྱི་རྟེན་འབྲེལ་ཚང་བའི་ཁྱིམ་གཞིས་སུ་སྙེག་གི། དད་གུས་ལྷག་བསམ་གྱི་ཁ་བཏགས་སྔོན་དུ་བསྲིང་བཞིན། ཡིད་ཆེས་བསླུ་མེད་ཀྱི་འཛུམ་མདངས་གདོང་ལ་འབྲི་བཞིན། རྟག་བརྟན་མི་འགྱུར་བའི་དམ་བཅའ་སྙིང་ལ་བཅངས་བཞིན། ངས་ཕ་ཡུལ་དང་ཕ་ཡུལ་གྱི་ཕུ་ནུ་མིང་སྲིང་ཚོར། རོ་བཅུད་ཕུན་སུམ་ཚོགས་པའི་ཤེས་རིག་གི་ལོངས་སྤྱོད་ཅིག། ཐུན་མིན་ཁྱད་དུ་འཕགས་པའི་སྐྱེ་ཁམས་ཀྱི་མཛེས་སྡུག་ཅིག། སྣ་མང་རྨད་དུ་བྱུང་བའི་གླུ་གར་གྱི་མྱོང་རོལ་ཅིག་བསྐྲུན་འདོད་པར་མ་ཟད། ད་དུང་རྒྱལ་ཁམས་འདི་དང་འཛམ་གླིང་འདིའི་མཆོག་ཏུ་གྱུར་པའི་རིག་གནས་ཀྱི་ཉིང་བཅུད་ཅིག་ཀྱང་འཛད་མེད་དུ་བསྐྲུན་འདོད། ཕ་ཡུལ་ཨ། དོ་དགོང་ངའི་ལུས་ལ་འཁུར་བའི་དུས་རབས་ཀྱི་ཁྲེས་པོ་དག་གནས་འདིར་ཕབ་ནས། ཡང་བསྐྱར་ཐེངས་གཅིག་ལ་ཁྱེད་ཀྱི་ཕང་བ་རུ་ངལ་གསོ་ཐེངས་ཤིག་བྱེད་འདོད། ཕ་ཡུལ་ཨ། དོ་དགོང་ངའི་ངག་ལ་བཅར་བའི་བླ་སྲོག་གི་འབོད་པ་དག་གནས་འདིར་བསྐྱུར་ནས། ཡང་བསྐྱར་ཐེངས་གཅིག་ལ་ཁྱེད་ཀྱི་བྱམས་བརྩེའི་ཕྱི་བཤལ་ཐེངས་ཤིག་མྱོང་འདོད། ཕ་ཡུལ་ཨ། དོ་དགོང་ངའི་ཡིད་ལ་བརྣག་པའི་ན་ཟུག་གི་རྨ་ཁ་དག་གནས་འདིར་སྦས་ནས། ཡང་བསྐྱར་ཐེངས་གཅིག་ལ་ཁྱེད་ཀྱི་ལོ་སར་གྱི་སྤྲོ་དགའ་ལ།